ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་422་དེ་ཅིག་གཟིགས་ནས། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་422་ཀྱི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་འདི་ཨ་ནི་ད་དེ་རིང་གནད་དོན་གལ་ཆེ་བོ་ཨ་ནི་གསུམ་གྱི་སྐོར་ལ་ཅིག་ཆགས་བསྡད་ཡོད། ད་གནད་དོན་དང་པོ་འདི་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་ཡིན་ན་ཡང་མར་དམག་གི་ཁ་ཕྱོགས་འདྲ་བོ་འདི་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ང་ཚོ་དེང་སང་ཉེ་ཆར་ད་ང་ཚོ་ཨ་ཧྥི་རི་ཀ་གི་ལུང་པ་ད་ནི་ཇར་གྱི་ནང་ལ་དེ་རིང་གང་ལྟར་དམག་མི་གི་ངོས་ནས་གང་ལྟར་གཞུང་ཟིན་མེད་དེ་རིང་གང་ལྟར་ད་གནས་ཚུལ་འདྲ་བོ་ཞིག་ཐོན་སོང་ང་། འོ་ཡང་དེའི་སྐོར་ལ་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ཐོག་ལ་ད་ང་ཚོ་སྤྱི་ཟླ་8པ་གི་ཚེས་5་དེ་ཚོ་ནང་ལོགས་ལ་ཨ་ནི་ད་ང་ཚོ་པ་ཀི་སི་ཐན་གྱི་ད་ལྟ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དེ་ད་གང་ལྟར་འཛིན་བཟུང་གི་ཕྱིར་བྱས་ཡིན་ན་ར་ཡང་མ་གང་ལྟར་འཛིན་བཟུང་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ཁོ་ལོ་3་ཙམ་གང་ལྟར་བཙོན་ཁང་ནང་ལ་གང་ལྟར་བཅུག་ཡས་ཡིན་པ་དེ་གང་ལྟར་ད་གནས་ཚུལ་ཅིག་ཐོན་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ད་ལྟ་ང་ཚོ་བརྙན་ཐུང་གི་གནད་དོན་གསུམ་པ་གི་ནང་ལོགས་ལ་ཨ་ནི་ཡང་དེའི་སྐོར་ལ་ཐུང་ཐུང་ཅིག་བཤད་ཀྱི་ཐབས་ཤེས་ཅིག་བྱེད་བསྡད་ཀྱི་ཡོད་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་འདི་ཨ་ནི་ད་ད་ལྟའི་ཆར་ཕེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ད་ལྟའི་ཆར་གང་ལྟར་ཕེ་ནང་ལ་ད་ང་ཚོ་ག་རེ་ད་འདི་ར་ཤི་ཡ་དང་ཨ་ནི་ད་ད་ཡུཀ་རེན་གྱི་གང་ལྟར་དམག་དང་འབྲེལ་བའི་དོན་ད་དུས་དེ་རིང་ང་ཚོ་གནས་ཚུལ་གསར་བ་གི་བཟོ་ཡིན་ན་རེད། ཡང་མ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ཨ་ནི་ད་འདི་ད་ལྟ་མདང་དགོང་ཐོག་ད་ད་ལྟ་ང་ཚོ་ཡུཀ་རེན་གྱི་ངོས་ནས་གང་ལྟར་ད་གང་ལྟར་ཉི་མ་ཉི་མ་ལ་གང་ལྟར་དེ་ར་ཤི་ཡའི་དེ་རིང་ང་ཚོ་མཚོ་དམག་གི་བཟོ་ཡིན་ན་རེད། ཡང་མ་དེ་ར་ཤི་ཡའི་ད་སྣུམ་དབོར་གནས་ཀྱི་དེ་རིང་གང་ལྟར་གྲུ་གཟིངས་ཚོ་ལ་གང་ལྟར་གཏོར་སྐྱོན་གང་ལྟར་ད་ཡང་ནས་ཡང་ནས་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་སོང་ཨ། འོ་དེ་ཚོ་གཏོར་སྐྱོན་བཏང་ཡ་དེ་ཚོ་ལ་ད་གང་ལྟར་ཏིས་ར་ཤི་ཡའི་ངོས་ནས་ཁས་ལེན་ལོག་པ་ཡི་བཟོ་ཡིན་ན་རེད། ཡང་མ་ན་གང་ལྟར་དེ་ལ་ཏིས་དགྲ་ཤ་ལོག་པ་ཡི་ཆེད་དུ་ཨ་ད་ད་མདང་དགོང་དུ་ད་ང་ཚོ་སྤྱི་ཟླ་8པ་གི་ད་ཚེས་5་ལ་གོ་རེ་ཡང་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ཚེས་6་གི་ཞོགས་པ་དེ་ཚོ་ནང་ལ་ཨ་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ད་ཚུར་གང་ལྟར་ཡུཀ་རེན་ལ་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བཏང་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། ཨ་འདི་གཏོར་སྐྱོན་བཏང་ཡ་དེ་ནང་ལ་ད་དཔེར་ན་ད་ལྟ་ར་ཤི་ཡའི་ངོས་ནས་རྦད་དེ་ད་མཚོན་ཆ་ང་ཚོ་སྤྱི་བཏང་གི་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་འདྲ་རེད། ཨ་ནི་ད་ལྟ་ང་ཚོ་ཨི་རན་གྱི་ཟེར་རྒྱུ་དེ་རེད། ད་ང་ཚོ་ད་ལྟ་མི་མེད་གནམ་གྲུ་ད་ལྟ་ཤ་ཧིད་ལབ་མཁན་རེད་བ། འོ་དེ་འདྲ་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་བེད་སྤྱོད་བྱས་རེད་བ། ཨ་ནི་དེ་ཚོ་བེད་སྤྱོད་བྱས་ནང་བཞིན་ལ་ཕལ་ཆེར་རྦད་དེ་མཚོན་ཆ་བསྡོམས་པའི་གང་ལྟར་70་དེ་འདྲ་གང་ལྟར་ད་ཕེ་ཡིན་ན་ལ་གང་ལྟར་ད་ཡུཀ་རེན་གྱི་དེ་རེད་གྲོང་ཁྱེར་འདྲ་བོ་ཡིན་ན་ཡང་གང་ལྟར་ཡུཀ་རེན་གྱི་ས་ཁུལ་དེ་ཚོ་གང་ལྟར་གཡུག་ཡོང་ས་རེད་བ། ཨ་ནི་དེ་གཡུག་པའི་དེ་ཚོ་ནང་ལོགས་ད་གང་ལྟར་ཡུཀ་རེན་གྱི་ད་ལྟ་ག་རེ་ཟེར་ང་ཚོ་ད་ལྟ་མཚོན་ཆ་གཏོར་མཁན་གྱི་མ་ལག་དེ་གི་གང་ལྟར་ད་དེ་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ནས་ཚུར་བཏང་རྒྱུ་ནང་ནས་ད་མཚོན་ཆ་མང་ཆེ་བ་ཞིག་གང་ལྟར་གཏོར་ཡོད་ལོ་བ། ད་ཡིན་ན་མང་ཆེ་བ་ཞིག་གཏོར་ཡིན་ན་གང་ལྟར་དེ་འདྲ་གི་ད་ནང་ལ་གང་ལྟར་10་ཙམ་ད་རུང་ཡིན་ན་གང་ལྟར་ད་ཕེ་ང་ཚོ་ད་དེ་འདྲ་གི་ཡུཀ་རེན་གྱི་གྲོང་ཁྱེར་བཟོ་འདྲ་ཡིན་ན་རེད། གང་ལྟར་དེར་ས་ཁུལ་ཁ་ཤས་ནས་གང་ལྟར་ཕེ་ད་ཟ་ག་འདྲ་བོ་ཞིག་ཆགས་བསྡད་འདུག་བ། འོ་དེ་ཚོ་ཟ་བ་ལ་བརྟེན་བྱས་ཨ་ནི་ད་དཔེར་ན་བྱས་ན་མདང་དགོང་ཐོག་ལ་ད་ང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ད་ཀུ་པན་ཉན་སི་ལབ་མཁན་དེ་འདྲ་ས་ཁུལ་ཅིག་བ། འོ་དེའི་ས་ཁུལ་དེ་ནང་ལ་ཡོད་རྒྱུ་གང་ལྟར་དེ་འདྲ་གི་ད་ང་ཚོ་སྨན་ཁང་གི་བཟོ་འདྲ་ཡིན་ན་རེད། ཡང་མ་ན་དམིགས་སུ་བཀར་བྱས་དེ་རིང་ང་ཚོ་ཕར་ཚུར་ཁྲག་བརྗེ་ལེན་བྱེད་ས་རེད་བ། ད་ཡང་མ་དེ་འདྲ་གི་ཁྲག་གང་ལྟར་དེ་འདྲ་གི་ང་ཚོ་ད་བརྟག་དཔྱད་བྱེད་ས་གང་ལྟར་སྨན་ཁང་འདྲ་བོ་ཞིག་ད་རེད་བ། འོ་དེ་འདྲའི་སྨན་ཁང་ཞིག་ལ་ཡང་མདང་དགོང་ད་ཤུགས་ཆེ་བོ་ཞིག་གང་ལྟར་གཏོར་སྐྱོན་བཏང་ཡ་ཅིག་ཆགས་ཤག་རེད་བ། ཨ་ནི་དེ་གཏོར་སྐྱོན་བཏང་ཡ་ལ་བརྟེན་བྱས་དཔེར་ན་ད་མདང་དགོང་དེ་ད་སྤྱི་ཟླ་8པ་གི་ཚེས་5་གི་ཉིན་དེ་ལ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ནས་གང་ལྟར་ཊུ་ཊར་ནང་ལ་ཡི་གེ་ག་རེ་བྲིས་ལབ་ན། ཨ་ནི་ད་དེ་གང་ལྟར་ཁ་ལོ་ད་ལྟ་དེ་ཕེ་ད་ལྟ་དེ་གི་ཁྲག་གི་སྨན་ཁང་དེ་ལ་གཏོར་སྐྱོན་བཏང་ནས་རྦད་དེ་གང་ལྟར་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་རེད་ཟེར་བ། ཨ་ནི་དེ་འཇིགས་སྐུལ་རིང་ལུགས་པའི་བྱེད་སྟངས་ཡིན་པ་ཙམ་མ་ཟད་ཨ་ནི་དེ་གི་ཤུགས་ལ་ད་ལྟ་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་དེ་ཡིན་ན་རེད། ཡང་མ་དེའི་རྒྱལ་ཁབ་སྟངས་འཛིན་བྱེད་མཁན་གྱི་འགོ་ཁྲིད་དེ་ཚོ་གི་དངོས་ཡོད་གནས་ཚུལ་གྱི་དཔྱད་པ་ག་རེ་རེད། ཡང་མ་ནི་ཁོང་ཚོ་གི་བྱེད་སྟངས་ག་རེ་ཡིན་པ་ད་དེ་ནི་བསྟན་གྱི་ཡོད་མདོག་མདོག་དེ་འདྲ་གང་ལྟར་ད་ཕེ་ཛེ་ལན་སི་ཀི་གིས་གང་ལྟར་ཕེ་ད་གང་ལྟར་སྐྱོན་བརྗོད་སོགས་ཤུགས་ཆེ་བོ་བྱས་འདུག་བ། ཨ་ནི་སྐྱོན་བརྗོད་བྱས་པ་ཙམ་མ་ཟད་ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་འཛམ་གླིང་རྒྱལ་སྤྱིའི་མི་མང་གིས་ད་གང་ལྟར་ར་ཤི་ཡ་ལབ་མཁན་གྱི་གདོང་པ་ངོ་མ་དེ་ག་རེ་ཡིན་པ་དེ་ཧ་གོ་དགོས་རེད་ཟེར་བ། ད་དུང་དེའི་གི་ཤུགས་ལ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ད་སྨན་ཁང་གི་བཟོ་འདྲ་ཡིན་ན་རེད། ཡང་མ་ནི་དམིགས་སུ་བཀར་བྱས་དེ་འདྲའི་གི་ཁྲག་དེ་ང་ཚོ་དེ་ཛ་དྲག་གི་དེ་འདྲའི་ཡང་ནད་པ་དེ་ཚོ་ཅིག་ཆགས་བསྡད་རེད་བ། འོ་དེ་འདྲའི་གང་ལྟར་སྨན་ཁང་ལ་གཏོར་སྐྱོན་བཏང་སྐབས་སུ་ཨ་ནི་གང་ལྟར་ར་ཤི་ཡ་ལབ་མཁན་དེ་ད་གང་ལྟར་དཔོན་རིགས་དེ་ཚོ་ལ་གང་ལྟར་དེ་འདྲ་ཡི་ད་ང་ཚོ་མི་གི་དེ་རིགས་ཀྱི་བསམ་བློ་གཏོང་སྟངས་སོགས་ལ་ཡག་མ་རེད་མདོག་མདོག་དེ་འདྲའི་གང་ལྟར་ཕེ་ད་གང་ལྟར་ཁ་ལོ་ང་ཚོ་ཡི་ད་གང་ལྟར་རྟགས་སོགས་གང་ལྟར་ཛེ་ལན་སི་ཀི་བསྟན་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ན་མིན་ན་ཡང་མདང་དགོང་ད་ལྟ་སྤྱི་ཟླ་8པ་གི་ཚེས་5་གི་ཉིན་དེ་ལ་ཨ་ནི་ད་དེ་འདྲའི་གང་ལྟར་ད་ཡུཀ་རེན་གྱི་གང་ལྟར་སྨན་ཁང་སོགས་ཅིག་ལ་གཏོར་སྐྱོན་བཏང་ཤག་བ། ད་ཡིན་ན་དེ་སྨན་ཁང་གཏོར་སྐྱོན་བཏང་ཡིན་སྒང་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དམིགས་བསལ་གྱི་དེ་རིགས་ཀྱི་ཡང་ཁ་ལོ་ང་ཚོ་གི་ས་ཤེས་སོགས་ཅིག་གལ་ཆེ་མི་འདུག་བ། ད་དེ་ད་ལྟ་ར་ཤི་ཡའི་ངོས་ནས་གཏོར་བ་ཡིན་ག་ཡིན་ལབ་ཀྱི་མི་འདུག་ཨ་ནི་གཏོར་བ་རེད་ལབ་ཡིན་དེ་འདྲས་ཀྱང་དམིགས་བསལ་གྱི་ལབ་ཀྱི་མི་འདུག་བ། ཨ་ནི་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུལ་ལབ་ན། ཨ་ནི་ད་དེ་ད་མདང་དགོང་དུ་ཕེ་ད་ཀུ་པན་ས་གི་ནང་ལ་གཏོར་སྐྱོན་དེ་ད་ཡང་སྙིང་ད་ལྟ་ སྨན་ཁང་ཡིན་དང་མེད་ལ་ནི་ད་ལྟ་ཡང་ང་ཚོ་གས་གསལ་བོ་ཟེར་ཡ་མ་རེད། ད་སྤྱིར་བཏང་ད་ཡུཀ་རེན་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཡང་དེ་སྨན་ཁང་རེད་ལབ་ཀྱི་ཡོད། དེ་ཡིན་ན་དངོས་གནས་སུ་གི་ཡང་དེ་སྨན་ཁང་གི་བཟོ་འདྲ་ཡིན་དང་ཡང་མ་དེ་ཡང་དེ་འདྲའི་ཁ་ལོ་ང་ཚོ་ད་མིང་དང་སྨན་ཁང་བཏགས་ཡ་དེ་ན་དེ་ན་ལ་གང་ལྟར་དམག་དང་འབྲེལ་བའི་དེ་འདྲའི་ལས་ཀ་བྱེད་ཀྱི་ཡིན། ད་དེ་ཆར་དེ་ཡང་ང་ཚོ་གས་གསལ་བོ་གས་ལབ་ཐུབ་ཡ་མ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་ཚོ་སྐོར་ལ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ད་གནས་ཚུལ་གང་ཡོང་མིན་ལ་ཞིབ་ཆ་ལྟ་ཡ་རང་ཅིག་ཆགས་བསྡད་འདུག་བ། དེ་ཆ་ད་དེ་ཡང་ད་ལྟ་ག་ཚོད་ང་ཚོ་དེ་ད་ལྟ་དེ་ཡུཀ་རེན་གྱི་ད་ལྟ་ག་ཚོད་ར་ཤི་ཡ་གི་དེ་ཡུཀ་རེན་གྱི་དེ་སྨན་ཁང་གཏོར་སྐྱོན་བཏང་བ་ཙམ་མ་ཟད། ཨ་ནི་ཡང་ད་ལྟ་མདང་དགོང་དེ་ད་སྤྱི་ཟླ་8པའི་ཚེས་5དེ་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་ཡང་ཚུར་ཡུཀ་རེན་ལ་སྐྱོན་བརྗོད་བཟོ་བ་ག་རེ་བྱས་ལབ་ན། ཨ་ནི་ད་དེ་ད་ལྟ་མདང་དགོང་ད་ལྟ་སྤྱི་ཟླ་8པ་གི་ཚེས་5གི་ཉིན་དེ་ལ་ཨ་ནི་ཡུཀ་རེན་གྱི་ནས་ད་ཡུཀ་རེན་ཤར་གྱི་ད་ས་ཁུལ་ཌོ་ནེ་ཟེར་བ་འོ་དེ་གི་ནང་ལ་ཨ་ནི་ད་ལྟ་ཡུཀ་རེན་གྱི་ནས་དེ་ད་ང་ཚོ་ཏིས་ད་མཚོན་ཆ་ཞེད་སྣང་ཚ་བོ་ལབ་རེད། ཡང་མ་ཏིས་ང་ཚོ་བམ་རྙོག་དྲ་ཅན་ད་ལྟ་ང་ཚོ་ཁུ་ལ་སི་ཊར་བམ་ལབ་མཁན་ཅིག་ཡོད་བ། ད་ལྟ་ཅིག་བ། ཨ་ནི་དམིགས་སུ་བཀར་བྱས་དེ་གི་བམ་དེ་ད་ལྟ་ཁ་སང་གི་བདུན་ཕྲག་དེ་ལ་ད་ལྟ་ཨ་རི་གི་ནས་ད་ལྟ་ཡུཀ་རེན་ལ་བཏང་སོང་བ། འོ་དེའི་བམ་དེ་བེད་སྤྱོད་བྱས་རྗེས་ཨ་ནི་གང་ལྟར་ཕར་ད་ལྟ་ས་ཁུལ་ཌོ་ནེ་སི་ནང་གཏོར་སྐྱོན་ཤུགས་ཆེ་བོ་ཞིག་གང་ལྟར་ཅིག་བཏང་གི་འདུག་ཟེར་བ། ཨ་ནི་དེ་འདྲ་གཏོར་སྐྱོན་བཏང་བའི་གང་ལྟར་བརྙན་ཐུང་གི་བཟོ་འདྲ་གང་ལྟར་ར་ཤི་ཡས་མར་བསྟན་བསྡད་ཀྱི་ཡོད་རེད་བ། ཨ་ནི་དེའི་བརྙན་ཐུང་དེ་གི་ནང་ལ་ད་ད་དུང་གང་ལྟར་ཕར་ག་རེ་རོ་བསྟན་གྱི་ལབ་ན། ཨ་ནི་ད་དེ་ད་ལྟ་ས་ཁུལ་ཌོ་ནེ་སི་ནང་ལ་ཡོད་རྒྱུ་དེ་རིགས་གང་ལྟར་ད་ང་ཚོ་གི་མཐོ་སློབ་ཀྱི་བཟོ་ཅིག་ལ་གང་མཐོ་སློབ་བཟོ་འདྲ་ཡི་དེ་རིགས་ཀྱི་གང་ལྟར་ཐོག་བརྩེགས་ཁང་ཆེན་ཅིག་ལ་མེ་བཟོ་འདྲ་ཞེ་པོ་ཞིག་འབར་ཡོད་པའི་དེ་རིགས་གང་ལྟར་ད་ཕར་བརྙན་ཐུང་གི་བཟོ་འདྲ་ཞིག་བསྟན་བསྡད་འདུག་བ། འོ་དེ་གི་བརྙན་ཐུང་དེ་གི་གང་ལྟར་འཁྲིས་ནས་ད་ད་ལྟ་ར་ཤི་ཡའི་ངོས་ནས་གང་ལྟར་ཕར་ཡུཀ་རེན་ལ་དེ་འདྲའི་གང་ལྟར་སྐྱོན་བརྗོད་བཟོ་འདྲ་བྱས་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ནའི་མ་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་དམག་ས་གི་ནང་ལ་ད་གང་ལྟར་ཁོ་གཉིས་ཏིས་གང་ལྟར་ད་ཤུགས་ཆེ་བོ་ཞིག་འཛིང་ངེས་འདྲ་བོ་དང་། ཨ་ནི་དེ་འཛིང་ངེས་དེ་ནང་ལ་གང་ལྟར་ཕན་ཚུན་གཉིས་བར་ལ་ད་ཞེ་པོ་ཞིག་གང་ལྟར་ཁས་ལེན་ལོག་རེས་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཕན་ཚུན་གཉིས་བར་ལ་ཞེ་པོ་ཞིག་གང་ལྟར་ད་དགྲ་ཤ་ལེན་ཡས་ཀྱི་དེ་འདྲའི་གང་ལྟར་ད་ཕར་གནས་སྟངས་བཟོ་འདྲ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་མིན་དེ་རིང་ད་ལྟ་ང་ཚོ་དམག་ས་རང་དང་འབྲེལ་བ་གྱི་སྐོར་ལ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཆ་ད་ཡང་དེ་ད་ལྟ་ང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དང་འབྲེལ་ཡོད་དུས་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཞིག་ད་ག་རེ་གོ་ཚུལ་འདུག་ལབ་ན། ཨ་ནི་ད་དེ་ད་ལྟ་ཁ་སང་དང་ངས་བརྙན་ཐུང་མང་པོ་ཞེ་པོ་ཞིག་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཕར་ད་ལྟ་ང་ཚོ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་གསར་འགོད་པའི་བཟོ་འདྲ་ཡིན་ན་རེད། ཡང་མིན་སྤྱིར་བཏང་གི་དེ་རེད། ད་ང་ཚོ་མི་དེ་གལ་ཆེ་བོ་བཟོ་འདྲ། ཡང་མིན་ཏིས་གང་ལྟར་ཚོང་པ་ཕྱུག་པོ་བཟོ་འདྲ། ད་གང་ལྟར་ག་རེ་ཅིག་ཡོད་པ་ན་གང་ལྟར་དེ་གི་མི་དེ་གི་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་སྐྱོན་བརྗོད་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ད་ལན་པུ་ཏིན་གྱིས་ནས་གང་ལྟར་ཡུཀ་རེན་ལ་དམག་རྒྱག་དེ་ག་ལ་སྐྱོན་བརྗོད་བཟོ་འདྲ་བྱས་པ་ཡིན་ན། ཨ་ནི་ད་དེ་གི་མི་དེ་གང་ལྟར་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཏག་ཏག་བཟོ་གི་འདུག་ལབ་ནས་དེ་འདྲའི་ཁ་སང་ད་ངས་བརྙན་ཐུང་མང་པོ་ཞེ་པོ་ཅིག་ལ་ཅིག་བཤད་ཡིན་པ། ཨ་ནི་འདི་བཤད་པ་ནང་ལྟར་གྱི་དམིགས་སུ་བཀར་བྱས་ད་ལན་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཚོགས་པ་ཞེད་སྣང་ཚོ་ད་ལྟ་ཝེག་ནེར་གྱི་ངོས་ནས་དེ་ར་ཤི་ཡའི་གཞུང་ལ་གང་ལྟར་གྱེན་ལོག་བྱས་པའི་རྗེས་ད་ག་རང་ནས་བཟུང་བྱས་ད་གང་ལྟར་ར་ཤི་ཡའི་གཞུང་ལ་གོ་རེམ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་གང་ལྟར་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་གཞུང་ལ་སྐྱོན་བརྗོད་བྱེད་མཁན་གྱི་གང་ལྟར་ད་མི་དེ་ཚོ་སྒང་ལ་གང་ལྟར་དོགས་པ་ཞེ་པོ་ཅིག་བྱེད་ཡས་གང་ལྟར་ད་འགོ་བཙུགས་ཡོད་རེད་བ། འོ་དེ་འགོ་བཙུགས་པ་ནང་ལྟར་གྱི་ད་ལྟ་མདང་དགོང་དུ་བ་ཡང་ད་ལྟ་ར་ཤི་ཡའི་གཞུང་ལ་གོ་རེ་ཡང་ད་ལྟ་ར་ཤི་ཡའི་ད་གང་ལྟར་ད་ག་རེ་ཟ་སྲིད་འཛིན་པུ་ཏིན་གྱིས་ནས་ད་གང་ལྟར་དེ་པུ་ཏིན་ལ་ངོ་རྒོལ་བྱེད་མཁན་གང་ལྟར་མི་མང་དེ་ཚོ་ཏག་ཏག་བཟོ་ཡས་བཟོ་འདྲ་ཡིན་ན་རེད། ཡང་མིན་ན་ཁོ་ཚོ་ལ་ཕར་ཏིས་གང་ལྟར་ཉེན་བརྡ་གི་བཟོ་འདྲ་ཤུགས་ཆེ་བོ་ཞིག་སྤྲད་ཡས་ཀྱི་ཆེད་དུ། ཨ་ནི་ད་ད་ལྟ་མདང་དགོང་ད་ལྟ་ད་མདང་དགོང་ལ་ཡང་ད་ལྟ་ང་ཚོ་ཁ་སང་ད་ལྟ་སྤྱི་ཟླ་8པ་གི་ཚེས་4དེ་ཚོ་ནང་ལ་ཨ་ནི་ད་ད་ལྟ་ང་ཚོ་ར་ཤི་ཡའི་དེ་རིགས་ཀྱི་ད་ང་ཚོ་ཕྱོགས་འགལ་ཚོགས་པ་ཡི་དེ་རིགས་གང་ལྟར་མི་གལ་ཆེ་བོ་ད་ལྟ་ཨ་ལེག་སེ་ནེ་ཝལ་ནི་ལབ་མཁན་དེ་མགོ་ནས་ད་ལྟ་ལོ་10བཙོན་ཁང་ལ་བཅུག་ཡས་དེ་རིགས་གང་ལྟར་ད་ཕར་ཁོ་ཚོ་གི་ཁྱབ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱས་ཤག་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ང་ཚོ་ར་ཤི་ཡའི་ཕྱོགས་འགལ་ཚོགས་པ་ཡི་ད་ལྟ་དཔོན་རིགས་ལབ་དགོས་རེད། ད་ལྟ་མི་ད་ལྟ་ཨ་ལེག་སེ་ནེ་ཝལ་ནི་ལབ་མཁན་དེ་ཡང་ཏིས་མི་གལ་ཆེ་བོ། ཡང་མིན་དེ་ཏིས་དེ་རིགས་ཀྱི་མི་ལས་སླ་བོ་འདྲ་བོ་གལ་དམིགས་བསལ་ཅིག་གལ་ད་སྤྱིར་བཏང་གི་མི་ཅིག་གང་ལྟར་ཆགས་ཀྱི་ཡོད་མ་རེད་བ། ཨ་ནི་ཁོ་རང་འདྲ་བོ་ཆ་བཞག་ན་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་པུ་ཏིན་གྱིས་ནས་ད་ལྟ་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ལྐོག་ཟ་རུལ་སུངས་བཟོ་འདྲ་བྱས་ཡིན་ན་རེད། ཡང་མིན་ན་གང་ལྟར་ཁྲིམས་དང་གི་ལས་ཀ་ག་རེ་ཅིག་བྱས་ཡིན་ན་གང་ལྟར་དེའི་སྒང་ལ་ཁོ་རང་གི་ངོ་རྒོལ་ཤུགས་ཆེ་བོ་བྱས་རེད་བ། ཨ་ནི་ཁོ་རང་གི་ངོ་རྒོལ་བྱས་པ་ཙམ་མ་ཟད་ཨ་ནི་གང་ལྟར་ཁོ་རང་གི་མགོ་བཟོ་འདྲ་ཁྲིད་བྱས་གང་ལྟར་ར་ཤི་ཡའི་ནང་ལ་གང་ལྟར་མི་མང་མང་པོས་གང་ལྟར་དེ་འདྲ་གི་ད་ངོ་རྒོལ་བྱས་ཡོད་པའི་དེ་འདྲའི་གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཞིག་གང་ལྟར་ད་ཅིག་སྔོན་མ་རང་ནས་ཡར་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ཨ་ལེག་སེ་ནེ་ཝལ་ནི་ལབ་མཁན་དེ་མི་དེ་རང་ལ་ཁོ་རང་ལ་དེ་འདྲའི་ཁོ་རང་གི་ད་ཡུ་ཊུབ་གི་ཅེ་ནལ་ཅིག་ཡོད་རེད་བ། འོ་དེ་ཡུ་ཊུབ་གི་ཅེ་ནལ་དེ་ནང་ལ་ད་ཁོ་ཡིས་གང་ལྟར་པུ་ཏིན་གྱིས་ནས་ར་ཤི་ཡའི་ནང་ལ་ལྐོག་ཟ་རུལ་སུངས་ག་རེ་བྱེད་ཀྱི་ཡོད་རེད། ཡང་མིན་ན་པུ་ཏིན་གྱིས་ནས་གང་ལྟར་ཕར་ང་ཚོ་ཁ་ལོ་ས་དབང་ཆ་སྒེར་བཟུང་ག་རེ་བྱེད་ཀྱི་ཡོད་རེད། ཡང་མིན་ན་གང་ལྟར་ཕར་ཁྲིམས་མེད་ལུགས་མེད་ཀྱི་ལས་ཀ་ག་རེ་ག་རེ་བྱེད་མིན་གང་ལྟར་ཁོ་རང་གིས་རྦད་དེ་ཡུ་ཊུབ་ནང་ལ་འཐེན་བྱས་གང་ལྟར་དེ་འདྲའི་ཁ་ལོ་ང་ཚོ་ཡི་ད་ཕར་འགྲེལ་བཤད་བཟོ་འདྲ་ཞེ་པོ་ཞིག་གང་ལྟར་ཁོ་རང་གིས་ཅིག་བརྒྱབ་བསྡད་ཡོད་རེད་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་དེ་ད་ང་ཚོ་ད་ར་ཤི་ཡའི་ཕྱོགས་འགལ་ཚོགས་པ་ཡི་དེ་རེད་ད་དཔོན་རིགས་དེ་ད་ཨ་ལེག་སེ་ནེ་ཝལ་ནི་ལབ་མཁན་དེ་རྩ་བ་ཉིད་ནས་དེ་འདྲ་གི་མི་ལས་སླ་བོ་ཞིག་གང་ལྟར་ཅིག་ཆགས་ཀྱི་ཡོད་མ་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་དེ་གི་མི་དེ་གང་ལྟར་པུ་ཏིན་གྱི་མིག་གི་གང་ལྟར་ད་ཚེར་མ་རུ་ཆགས་དེ་གི་གང་ལྟར་ཁོ་ཡི་རྦད་དེ་ད་པུ་ཏིན་ལ་གྱེན་ལོག་བྱས་དང་གང་ལྟར་པུ་ཏིན་ལ་ངོ་རྒོལ་དེ་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་དེ་ཡོད་རེད་བ། འོ་དེ་འདྲའི་གང་ལྟར་ད་ཕར་ གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་པུ་ཏིན་གྱིས་ཁྱེད་ནས་གང་ལྟར་ཁོ་ཏག་ཏག་བཟོ་ཡ་གི་ཆེད་དུ་གང་ལྟར་ད་ཐབས་ཤེས་འདྲ་མ་འདྲ་བཏང་ཡ་ཡིན་ནའང་རེད། ཡང་མིན་ན་ཁོ་མཐའ་མ་མཉམ་དུ་ལྐོག་གསོད་བཏང་ཡ་དེ་རེད། གང་ལྟར་ད་པུ་ཏིན་གྱིས་ཐབས་ཤེས་དེ་འདྲ་ཅིག་བྱས་རེད་བ། ད་དེ་ཡང་དཔེར་ན་ལྐོག་གསོད་བཏང་ཡ་དེ་གང་འདྲ་བྱས་ལབ་ན་ཨ་ནི་ད་དེ་ད་ལྟ་སྔོན་མ་ད་ལྟ་2020གི་སྐབས་སུ་ད་ལྟ་ད་དེ་གི་ད་ལྟ་དཔོན་རིགས་ད་ལྟ་ཨ་ལེག་སི་ནེ་ཝལ་ནི་ལབ་མཁན་དེ་འདྲ་ད་ང་ཚོ་ར་ཤི་ཡའི་ད་ལྟ་ས་ཁུལ་ད་ལྟ་སར་བི་ཡ་རེད་ཡིན་ས་འདུག་བ། འོ་དེའི་ནང་ལ་ཁོ་རང་དེ་འདྲ་གི་ད་ང་ཚོ་ཅིག་འགྲུལ་སྐྱོད་རོགས་བྱེད་སྐབས་སུ་ཨ་ནི་དེའི་སྐབས་སུ་ཁོ་ལ་ད་དུག་བརྒྱབ་པ་རེད། ད་ཨ་ལེག་སི་ནེ་ཝལ་ནི་ལ་བ། ཨ་ནི་དུག་བརྒྱབ་རྗེས་ཁོ་རང་རྦད་དེ་གནམ་གྲུ་གི་ནང་ལ་རྦད་དེ་སྐད་ཁོ་རང་ཞེད་སྣང་ཚ་ཞེ་པོ་ཤོར་ཡ་གང་ལྟར་དེ་འདྲ་གི་དུག་ཞེད་སྣང་ཚ་ཞིག་བརྒྱབ་ཡ་རེད་བ། ཨ་ནི་དེའི་དུག་བརྒྱབ་ཚར་རྗེས་ལ་མཐའ་མ་དེ་ལ་ཁོ་རང་ལམ་སང་ཛ་དྲག་གི་ཐོག་ནས་ད་ལྟ་ང་ཚོ་འཇར་མ་ནི་གི་དེ་འདྲའི་གང་ལྟར་སྨན་ཁང་ཅིག་ནང་ལ་གང་ལྟར་ཁོ་རང་ད་ཁྲིད་བྱས་ཕེབས་ནས་གང་ལྟར་ཉེན་སྐྱོབ་བཟོ་བྱས་རེད་བ། འོ་དེ་འདྲ་སོང་ད་མཐའ་མ་དེ་ལ་གང་ལྟར་ད་ཁོ་འཇར་མ་ནི་དེ་ཚོ་ཏིས་ཁོ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་གང་ལྟར་གང་ཅིའི་ཐད་ནས་ཁོ་ཚོ་ཡག་ག་ཡོད་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ནས་གང་ལྟར་ཁོ་རང་སྨན་ཁང་ནས་གང་ལྟར་ད་སྐྱབས་ཐུབ་ཡོད་རེད་བ། ཨ་ནི་གང་ལྟར་སྨན་ཁང་ནས་སྐྱབས་ཐུབ་ཡོད་ན་གང་ལྟར་དེ་གི་དུག་རྒྱག་མཁན་དང་ཡང་མིན་ན་ཁོ་ལྐོག་གསོད་བཏང་ཡ་གང་ལྟར་དེ་འདྲ་གི་ཐབས་ཤེས་བཏིང་ཡ་རྒྱབ་ལོགས་ལ་འཆར་གཞི་བཏིང་མཁན་དེ་ཨ་ནི་པུ་ཏིན་ཡང་མིན་ན་ར་ཤི་ཡའི་གཞུང་ཡིན་པ་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་རེད་བ། ཨ་ནི་འདི་གསལ་བོ་དེ་གང་འདྲ་བྱས་ལབ་ན་ཨ་ནི་དེ་ཡང་ད་ལྟ་ང་ཚོ་ཨ་ལེག་སི་ནེ་ཝལ་ནི་ལ་དུག་རྒྱག་ཡ་དང་ད་ག་སེ་མི་གཅིག་གཉིས་འདྲ་བོ་དང་གང་ལྟར་མི་སྒེར་གྱི་དེ་དུག་རྒྱག་རྒྱུ་དེ་གལ་མ་རེད་ཆགས་རེད་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་དེའི་དུག་རྒྱག་ཡ་དེ་རྦད་དེ་འཆར་གཞི་ཞེ་བོ་ཞིག་བཏིང་ཡ་ཨ་ནི་དེའི་དུག་རྒྱག་པ་དེ་གང་ལ་ད་གང་ལྟར་ཕེ་ང་ཚོ་ག་ལ་འཆར་གཞི་བཏིང་མཁན་ཡིན་ན་ཡང་ན་ཕེ་ཡིན་ན་གང་ལྟར་ད་ང་ཚོ་ལས་ཀ་བྱེད་འགྲོ་མཁན་ཁོ་རང་རྦད་དེ་མི་ཚོགས་པ་ཁོ་རང་ཡོད་པ་རེད་བ། འོ་དེ་འདྲའི་གང་ལྟར་ཕེ་ད། གནས་ཚུལ་དང་ཐེངས་འདིར་བ། འོ་དེ་ཚོ་ཤུགས་ལ་བལྟས་སྐབས་སུ་ཨ་ནི་གང་ལྟར་ད་ཁོ་རང་དེ་འདྲའི་ལྐོག་གསོད་བཏང་ཡའི་ཐབས་ཤེས་བྱས་ཏེ་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ཁོ་རང་ཕེ་གང་ལྟར་ད་འཇར་མ་ནི་ལ་གང་ལྟར་ཁོ་རང་ཁར་ས་དེ་ཕེ་སྨན་བཅོས་ཚང་མ་བྱས་ཚར་རེད་རྗེས་ལ་ད་གང་ལྟར་ཁོ་རང་བསད་དང་ཁོ་རང་ལ་དེ་འདྲའི་གི་གང་ལྟར་ད་སྲོག་ལ་ཉེན་ཁ་ཡོད་དེ་ཁོ་རང་ཧ་གོ་གི་ཡོད་དེ་འདི་ཚོ་ལ་རྩ་བ་ཉིད་ནས་འཛེམ་མེད་དང་འདི་ཚོ་ལ་རྩ་བ་ཉིད་ནས་ཞེད་སྣང་མེད་པའི་ཐོག་ནས་ཨ་ནི་ཁོ་རང་མགོ་ནས་འཇར་མ་ནི་ནས་ར་ཤི་ཡར་ལོག་འགྲོ་འགྲོ་བ། ཨ་ནི་ཁོ་རང་ར་ཤི་ཡར་ལོག་པའི་སྐབས་སུ་ཡང་ཁོ་རང་གི་ཚང་མ་མགོ་ཚོས། ག་རེ་མགོ་ཚོས་ལབ་ན་ཁོ་ཕར་ལོག་པ་ན་ཨ་ནི་བཙོན་ཁང་ནང་བཅུག་གི་ཡོད་པ་དང་ཁོ་ལ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་ཚང་མ་ཧ་གོ་གི་ཡོད་དེ་ཡིན་ན་ཁོ་རང་ར་ཤི་ཡར་ལོག་འགྲོ་བ། ཨ་ནི་ར་ཤི་ཡར་ཕར་ལོག་ཚར་རྗེས་ལ་གང་ལྟར་གནམ་ཐང་ཁོ་རང་ལ་ཁོ་རང་ཟིན་རྗེས་ཨ་ནི་མཐའ་མ་དེ་ལ་གང་ལྟར་ར་ཤི་ཡའི་འདི་རིགས་ཀྱི་ད་ཁྲིམས་ཐག་གི་ཚོ་འཛིན་མ་བྱས་རྗེས་ཨ་ནི་ཁོ་ལོ་9བཙོན་ཁང་བླུགས་རེད་ད། རེད་བ། འོ་ལོ་9བཙོན་ཁང་བླུགས་ཚར་རྗེས་ལ་ད་དེ་འདྲ་མདང་དགོང་དང་གཞི་ནས་ཡང་ཁོ་ཡི་དེ་འདྲའི་ཁར་སོང་ང་ཚོ་དེ་ད་ཁྲིམས་དང་འགལ་བའི་ད་ལས་ཀ་བྱ་རྒྱུ་དེ་ག་ལ་ཡང་ཕེ་ཁོ་ཚོ་གི་བརྟག་དཔྱད་སོགས་དང་ག་ལ་ང་ཚོ་དེ་རིགས་ད་ཁ་རོག་ད་བརྟག་དཔྱད་སོགས་ལ་འགོ་ནས་ཅིག་བྱས་རྗེས་ཨ་ནི་ཡང་ཁོ་ཡི་རྦད་དེ་ཡང་དེ་འདྲའི་གི་ད་གཞུང་ལ་ངོ་རྒོལ་བྱས་དེ་ཚོ་གང་ལྟར་ད་ཁོ་གི་འདྲ་མ་འདྲ་བྱས་སོགས་ཡིན་ན་ཡང་གཞུང་ངོ་རྒོལ་བྱས་ག་ལ་ཁོ་ཡི་དེ་འདྲའི་གི་ད་པེ་ཤག་བཏང་ཡ་སོགས་ད་ག་ལ་ཁོ་ཡི་འཆར་གཞི་སོགས་བཏིང་དེ་འདྲའི་གང་ལྟར་ད་པའི་ཉེས་འཛུགས་འདྲ་ཞིག་བྱས་རྗེས་ཨ་ནི་ཁོ་འགོ་ནས་ད་ལོ་10བཙོན་ཁང་བླུགས་ཡིན་རེད་བ། ལོ་10ལ་ཡི་སྐབས་སུ་ད་མཐའ་མ་དེ་ལ་ཁོ་ལོ་19ཨ་ནི་བཙོན་ཁང་ལ་བསྡད་ཆགས་དེ་ཡོད་རེད་བ། འོ་དེ་གི་ཤུགས་ལ་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ཨ་ནི་ར་ཤི་ཡའི་ནང་ལོགས་ལ་དེ་འདྲའི་ད་ང་ཚོ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡིན་ནའང་རེད། ཡང་མིན་ན་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་ཅིག་ཡོད་ན་ཨ་ནི་དེ་ཏག་ཏག་བཟོ་ཡ་ཡིན་པའི་ད་གང་ལྟར་ཕེ་ང་ཚོ་ཡི་ད་དེ་གསལ་བོ་གསལ་རྐྱང་བསྟན་གྱི་ཡོད་རེད་བ། ད་དེ་ཡང་སྤྱིར་བཏང་ད་ལན་ད་ལྟ་ཕེ་བཙོན་ཁང་ནས་ད་ག་རེ་ང་ཚོ་ཕར་ད་ཉེས་པ་བཏང་ས་སོགས་ཡིན་ནའང་རེད། ཡང་མིན་ན་གང་ལྟར་ཕར་བཙོན་ཁང་ལ་ད་ག་རེ་ད་ཕེ་བླུག་ཡ་དེ་ད་ད་ཨ་ལེག་ཛེ་ནེ་ཝལ་ནི་ཆགས་ཀྱི་ཡོད་རེད། དེ་ཡིན་ན་དེ་གི་ཤུགས་ལ་ད་དེ་ད་ལྟ་ར་ཤི་ཡའི་མི་མང་ལ་བཏང་གི་ཡོད་རེད། ད་གལ་སྲིད་ཁྱེད་ཚོ་གི་ད་ཨ་ལེག་ཛེ་ནེ་ཝལ་ནི་འདྲ་བོ་ཡིན་ནའང་རེད། ཡང་མིན་ན་ཁོ་གང་ལྟར་ད་ང་ཚོ་གཞུང་ལ་ངོ་རྒོལ་ཆེ་བ་ན་ཨ་ནི་ཁྱེད་ལ་ད་གང་ལྟར་མཐའ་མ་ཡོང་རྒྱུ་འདི་མ་གཏོགས་ཡོད་མ་གཏོགས་དེ་འདྲའི་གང་ལྟར་ད་རྣམ་འགྱུར་བསྟན་ཡའི་ཆེད་དུ་ཨ་ནི་གསལ་བོ་གསལ་རྐྱང་དེ་མདང་དགོང་དེ་གང་ལྟར་ད་ཅིག་ཁྲིམས་ཐག་ལ་བཅད་ཡོད་རེད་བ། ཨ་ནི་དམིགས་སུ་བཀར་དེ་ཁྲིམས་ཐག་བཅད་དེ་ནང་ལ་ཡང་ད་ལྟ་ར་ཤི་ཡའི་ངོས་ནས་དེ་འདྲའི་གི་འཛམ་གླིང་རྒྱལ་སྤྱིའི་གི་དེ་རིགས་ཀྱི་ཡང་ག་ལ་ང་ཚོ་གི་གསར་ཁང་གལ་ཆེ་བོ་ཞིག་གང་ལྟར་སྐད་བཏང་ཡ། ད་གསར་ཁང་གལ་ཆེ་བོ་ག་ལ་གང་འཚམ་སྐད་བཏང་ཡ། དཔེར་ན་ད་ང་ཚོ་BBCགསར་ཁང་ཡང་དེའི་སྐབས་སུ་དེ་ལ་སླེབས་ཡོད་རེད་བ། ད་ནི་དེ་སླེབས་ན་ཡང་ཁོ་རྦད་དེ་དེའི་ནང་འགྲོ་རྒྱུ་དེ་བཅར་འདྲི་བྱེད་ན་གལ་ཆེ་ཡ་མ་རེད། གང་ལྟར་ཁོ་གསར་འགོད་པ་ཚང་མ་བརྙན་ཐུང་ལ་ལྟ་དེ་ཡ་ད་ནི་ཁོ་དཔེ་བརྙན་ཐུང་ནང་ལ་ད་ག་རེ་ག་རེ་ཁྲིམས་ཐག་ག་རེ་བཅད་མ་དེ་འདྲ་རོ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མིན་ན་གང་ལྟར་ད་ལྟའི་ཆ་ལ་དཔེ་ད་ལྟ་ར་ཤི་ཡ་ཁོ་རང་ནང་ལ་ད་གང་ལྟར་དེ་འདྲ་གི་ད་ང་ཚོ་ག་རེ་དོག་པོ་ཞེ་པོ་ཡིན་ན་རེད། ཡང་མིན་ན་དེ་འདྲའི་གང་ལྟར་ད་དཔེ་ད་དུས་ཞེད་སྣང་ཚ་བོ་ཞེ་པོ་ཅིག་གང་ལ་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་ཉིན་དེ་ལ་དཔེར་ན་དེ་ལྟར་ད་གང་ལྟར་ཨ་ལེག་སི་ནེ་ཝལ་ནི་ཁོ་རང་གང་ལྟར་བཙོན་ཁང་ད་བཅུག་ཚར་རེད་རྗེས་ལ་ཨ་ནི་ཁོ་རང་གི་མ་ཡི་གེ་སོགས་ལ་ག་རེ་བྲིས་ལབ་ན། ཨ་ནི་ད་གང་ལྟར་ད་ལྟ་གི་དུས་ཚོད་དེ་ལ་ད་ཁོ་རང་གི་ཚང་མ་ཧ་གོ་ཡོད། ག་རེ་གོ་ཡོད་ལབ་ན་ཨ་ནི་རྦད་དེ་དེ་འདྲའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་གང་ལྟར་བཙོན་པ་བཙོན་ཁང་ལ་བཅུག་ཡས་དེ་ཚོ་རྒྱབ་ལོགས་ལ་འཆར་གཞི་སུ་བཏིང་རེད། ཡང་མིན་ན་ད་གང་ལྟར་ཁོ་ཚོ་ག་ཚོད་ཅིག་ཉན་གི་ཡོད་རེད། ཡང་མིན་ན་ཁོ་ཚོ་བཙོན་ཁང་ལ་ད་འགྲོ་དགོས་ཡོད་ད་དེ་རྒྱུ་མཚན་ག་རེ་ཡིན་ན་ཁོ་རང་གི་ཚང་མ་མགོ་ཚོས་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་གཅིག་བྱས་ན་ད་ཁོ་རང་མི་ཚེ་གང་ཚ་ཁོ་རང་རྦད་བཙོན་ཁང་ལ་ལྷག་གི་རེད་ཟེར་བ། ཡང་མིན་ན་ཁོ་རང་མི་ཚེ་གང་ཚ་བཙོན་ཁང་ལ་མ་ལྷག་ཡིན་ན་ཨ་ནི་དེ་གི་ཤུགས་ལ་གང་ལྟར་པུ་ཏིན་གི་དེ་རིགས་ཀྱི་གཞུང་ཟིན་མེད་ཀྱི་ད་དུས་ཚོད་དེ་རྫོགས་ཀྱི་རེད་དོ་དོ་བ། ཨ་ནི་གལ་སྲིད་པུ་ཏིན་གྱི་གཞུང་ཟིན་མེད་དུས་ཚོད་དེ་རྫོགས་ཡོད་ན་ཨ་ནི་ཁོ་བཙོན་ཁང་ལྷག་གི་མ་རེད་ཟེར་བ། ཨ་ནི་པུ་ཏིན་ད་དོ་དོ་ཤོད་ན་པུ་ཏིན་མ་ཤི་བར་དུ་ར་ཤི་ཡའི་གཞུང་དེ་ཟིན་པ་ཡིན་ན་ཨ་ནི་ཁོ་ད་མ་ཤི་བར་དུ་བཙོན་ཁང་ལྷག་གི་རེད་ཟེར་བ། ཨ་ནི་ཁོ་གལ་སྲིད་མ་ཤི་བར་དུ་བཙོན་ཁང་ལ་བསྡད་དགོས་མ་བྱུང་བ་ན་དེ་ཤུགས་ལ་པུ་ཏིན་གྱི་དུས་ཚོད་རྫོགས་པ་རེད་དོ་དོ། གང་ལྟར་ཁོ་རང་གི་ཕེ་ད་ཅིག་སྙན་ངག་སོགས་ཅིག་བྲིས་རེད་བ། ཨ་ནི་དེ་བྲིས་པ་ཙམ་མ་ཟད་ཨ་ནི་ཁོ་རང་གི་མཐའ་མ་གང་ལྟར་ར་ཤི་ཡའི་མི་མང་ལ་རེ་བ་ག་རེ་བརྒྱབ་ལབ་ན་ཨ་ནི་གང་ལྟར་ར་ཤི་ཡའི་མི་མང་གི་ངོས་ནས་ད་ལྟ་ པུ་ཏིན་གྱི་གཞུང་དེ་ལ་ངོ་རྒོལ་བྱས་ཏེ་ཡང་མིན་ན་པུ་ཏིན་གྱི་དེ་རིགས་ཀྱི་ད་ཁྲིམས་མེད་ལུགས་མེད་ཀྱི་ལས་ཀ་བྱས་དེ་ག་ལ་ད་གང་ལྟར་འཐབ་རྩོད་བྱས་དེ་གང་ལ་ད་གང་ལྟར་སེམས་ཤུགས་མ་ཆག་ཏོག་ཏོག་དེ་འདྲའི་གང་ལྟར་ཕར་ཁོ་རང་གི་སྙན་ངག་བཟོ་འདྲ་ཞིག་གང་ལྟར་ཅིག་བྲིས་ཤག་བ། འོ་དེ་འདྲ་སོང་ཙང་ད་གང་ལྟར་ག་རེ་ཡིན་ནམ་ཡང་དེ་ལ་མདང་དགོང་དང་དེ་འདྲའི་གི་ད་ཁྲིམས་ཐག་གི་བཟོ་འདྲ་གལ་ཆེ་བོ་ཞིག་གང་ལྟར་བཅད་ཅིག་ཆགས་བསྡད་འདུག་ཨ་ནི་དེ་མཉམ་སྤྱིར་བཏང་དེ་ད་ང་ཚོ་ག་རེ་ཟེར་ན་དེ་ཨ་ལེག་སི་ནེ་ཝལ་ནི་ད་ལྟ་སྒོ་ནས་བཙོན་ཁང་བླུགས་པ་ཙམ་མ་ཟད་ད་ལྟ་དེ་ཁ་སང་དེ་བར་ཡང་དེ་འདྲ་ར་ཤི་ཡའི་དེ་ཏིག་ང་ཚོ་ད་རྒྱལ་ཞེན་ཅན་གྱི་མི་ལབ་དགོས་རེད། ཨ་ནི་དམིགས་སུ་བཀར་བྱས་ད་དེ་གི་མི་དེ་འདྲ་ཆ་བཞག་ན་ཨ་ནི་ད་ལི་ད་ལྟ་པུ་ཏིན་གྱི་ནས་ཕར་ཡུཀ་རེན་ལ་དམག་རྒྱག་མཁན་དེ་གང་ལ་ཁོ་རྒྱབ་སྐྱོར་ཡིན་མཁན་དེ་འདྲ་མི་ཅིག་ཆགས་བསྡད་ཡོད་རེད་བ། ད་ཡིན་ན་དེ་འདྲའི་མི་ཅིག་ཡིན་པ་ན་ཡང་ཁོ་ཡིས་གང་ལྟར་པུ་ཏིན་ལ་ཡང་སྐྱོན་བརྗོད་བྱས། སྐྱོན་བརྗོད་ག་རེ་བྱས་ལབ་ན་པུ་ཏིན་གྱིས་ནས་ད་ལྟ་ཡུཀ་རེན་ལ་དམག་རྒྱག་མཁན་དེ་ལ་འཇོན་གྱི་མི་འདུག་ཏོག་ཏོག་ཡིན་ནའང་རེད། ཡང་ན་གང་ལ་འཆར་གཞི་དེ་ཏག་ཏག་བཏིང་ཐུབ་ཀྱི་མི་འདུག་དེ་འདྲའི་སྐྱོན་བརྗོད་བྱས་པར་བརྟེན་བྱས་ཨ་ནི་ཁོ་ཡང་ད་བཙོན་ཁང་བཅུག་ཤག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད་ལྟའི་ཆ་ལ་ད་ར་ཤི་ཡའི་ནང་ལ་དེ་འདྲའི་གང་ལྟར་ད་དཔེ་གནས་སྟངས་ཅིག་ཡོང་བསྡད་ཡོད་རེད་བ། ཨ་ནི་དམིགས་སུ་བཀར་བྱས་ད་ལྟ་ངས་ཁ་སང་ཐོག་གི་བརྙན་ཐུང་མང་པོ་ནང་བཤད་པ་ནང་ལྟར་གྱི་ཨ་ནི་ད་ལྟ་ར་ཤི་ཡའི་ལབ་མཁན་དེ་གང་ལྟར་ད་ཕྱོགས་གཞན་མ་ཞིག་ནས་ལྟ་བ་ན་དེ་འདྲའི་གསང་བའི་ཚོགས་པ་ཞེ་དྲག་ཚ་བོ་ཅིག་གང་ལྟར་སྟངས་འཛིན་བྱས་བསྡད་ཡོད་རེད། ངས་ཏོག་ཏོག་དེ་སྐད་ཆ་ཞིག་བཤད་ཡིན་པ། འོ་དེ་བཤད་པ་ནང་ལྟར་གྱི་ཨ་ནི་དེ་གསང་བའི་ཚོགས་པ་ཞེ་དྲག་ཚ་བོ་དེ་ནང་ལ་པུ་ཏིན་གྱིས་ལོ་མང་པོ་ལས་ཀ་བྱས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པུ་ཏིན་གྱི་ངོས་ནས་ཨ་ནི་ཁོ་རང་ལ་ངོ་རྒོལ་བྱེད་མཁན། ཨ་ནི་ཁོ་རང་གི་གཞུང་ལ་ངོ་རྒོལ་བྱེད་མཁན། ཡང་མིན་ན་ཁོ་རང་གི་དབང་ཆ་དང་ངོ་རྒོལ་བྱེད་མཁན་ཡོད་ན་ཨ་ནི་འདི་ག་འདྲ་ཞིག་ཏག་ཏག་བཟོ་འདུག་ལབ་མཁན་དེ་གང་ལ་ཁོ་ཧང་སང་ཡག་པོ་གོ་ཚིག་རེད། ད་འདི་ལས་ཀ་དེ་ཁོ་རང་གི་བྱས་ནས་སླེབས་རེད་བ་ད། དཔེར་ན་ད་ངས་བཤད་པ་ནང་ལྟར་གྱི་དེ་ར་ཤི་ཡ་དེ་ར་གི་གསང་བའི་ཚོགས་པ་ཞེ་དྲག་ཚོ་ད་ལྟ་KGB་ལབ་མཁན་དེ་གི་སྔོན་མ་དེ་ད་ད་ལྟ་ང་ཚོ་གྲང་དམག་གི་སྐབས་སུ་ར་ཤི་ཡའི་མི་ག་ཚོད་བསད་ཚར་རེད་ད། ཏག་ཏག་ར་ཤི་ཡའི་གཞུང་དང་ཚོ་ལ་ངོ་རྒོལ་བྱེད་མཁན་གྱི་ར་ཤི་ཡའི་མི་ག་ཚོད་བསད་ཚར་རེད། ར་ཤི་ཡའི་མི་ཙམ་མ་ཡིན་པ་ཤར་ཡུ་རོབ་ཀྱི་མི་ག་ཚོད་བསད་ཚར་རེད་ད་ང་ཚོ་བ། འོ་དེ་འདྲས་ཀྱི་ལས་ཀ་དེ་ཁོ་རང་རང་གིས་བྱས་ནས་ཡོང་བ་སོང་ཙང་ཨ་ནི་ཁོ་ལ་ཉམས་མྱོང་ཚང་མ་ཡར་ད་ག་འདྲ་ཏག་ཏག་བཟོས་རེད་བ། འོ་དེ་ནང་ལྟར་གྱི་ད་ལྟའི་ཆར་གང་ལྟར་པུ་ཏིན་གྱིས་ནས་ད་ཕར་དེ་འདྲས་ཀྱི་གང་ལྟར་ད་ང་ཚོ་འཆར་གཞི་བཟོ་འདྲ་ཤུགས་ཆེ་བོ་ཞིག་ཡང་དེ་འདྲས་ཀྱི་ལས་འཆར་ཤུགས་ཆེ་བོ་ཞིག་གང་ལྟར་ཅིག་འགྲོ་བསྡད་འདུག་རེད་བ། ད་ཡིན་ན་དེ་ལས་འཆར་དེ་ག་ཚད་འགྲོ་ཐུབ་ཀྱི་མིན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། ད་དེ་མདོ་དོན་ཤེས་ད་ལྟ་ར་ཤི་ཡའི་མི་མང་ས་ཡ་མང་པོ་ཚང་མ་ཁོས་བསད་ཐུབ་ཀྱི་མ་རེད་བ། རེད་བ། འོ་དེ་ནང་ལྟར་གྱི་ད་ཡང་དེ་མུ་མཐུད་ག་འདྲ་བྱེད་ཐུབ་མིན་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་ཉིན་དེ་རིང་ད་ལྟ་ང་ཚོ་མཐའ་མ་ལ་ད་དེ་རིང་ད་ལྟ་ང་ཚོ་ར་ཤི་ཡ་ཡུཀ་རེན་གྱི་དམག་དང་འབྲེལ་དུ་ད་ང་ཚོ་ད་གནས་ཚུལ་ཅིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དུ་ད་ང་ཚོ་སའུ་ཏི་ཨ་རེ་བྷི་ཡའི་ངོས་ནས་དེ་འདྲའི་གོ་སྒྲིག་བཟོ་འདྲ་བྱས་ཙང་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་གང་ལྟར་མཇུག་སྒྲིལ་བཞིན་དུ་དེ་རིང་ཞི་བའི་ཚོགས་འདུ་ར་ཅིག་ནི་ཚོགས་ཡོད་ལབ་པ། འོ་དེའི་ཚོགས་འདུ་དེ་མདང་དགོང་གཟའ་སྤེན་པ་སྤྱི་ཟླ་8པ་གི་ཚེས་5གི་ཉིན་དེ་ལ་ཚོགས་ཡོད་རེད་བ། ཨ་ནི་དེ་ཚོགས་པ་ཙམ་ད་དེ་རིང་ད་ལྟ་ང་ཚོ་སྤྱི་ཟླ་8པ་གི་ཚེས་6གཟའ་ཉི་མ་ལ་ཨ་ནི་དེ་གི་ཚོགས་འདུ་དེ་མཇུག་སྒྲིལ་ཡོད་རེད་བ། ད་ནི་འདི་ཚོགས་འདུ་མཇུག་སྒྲིལ་ཚར་རིའི་རྗེས་ལ་ཡང་དེ་ད་ལྟ་ག་ས་དེ་དེའི་ཚོགས་འདུ་དང་འབྲེལ་བའི་ཐོག་ནས་ཡང་དེ་འདྲ་གི་དམིགས་བསལ་གྱི་ད་ལྟ་ད་དེའི་ནང་ལ་འཛུལ་ཞུགས་བྱེད་མཁན་ཕལ་ཆེར་རྒྱལ་ཁབ་པ་དེ་ད་50ང་གྲངས་ཤིག་ཕལ་ཆེར་40ཙམ་རེ་བྱས་ས་རེད་བ། འོ་ཁོང་ཚོ་མཉམ་རུབ་ཀྱི་ཐོག་དེ་གི་ཡང་གསར་འགོད་གསལ་བསྒྲགས་བཟོ་འདྲ་ཞིག་གལ་བྱས་ཡ་མ་གཏོགས་བཤད་པ་ན་གང་ལྟར་ཁོང་ཚོ་གི་ད་གྲོས་མོལ་དེ་བྱས་གྲོས་བསྡུར་བྱས་གྲོས་བསྡུར་དེ་བྱས་པ་ལ་བརྟེན་བྱས་ཨ་ནི་ཁོང་ཚོ་གི་ནི་ཐག་བཅད་དེ་འདྲ་འགྲོ་ཡོད་ལབ་མཁན་དེ་འདྲ་གི་ད་ལྟ་གསར་འགོད་གསལ་བསྒྲགས་ཅིག་གལ་ཆེ་མི་འདུག་བ། ད་དེ་པ་ཅིག་ད་དེ་རིང་དགོང་དག་ཏུ་ཡང་ཅིག་བྱེད་དོ་འཁོར་སོང་བ། ད་ནི་གང་ལྟར་དེ་འདྲ་གི་གང་ལྟར་ཕར་ཁོང་ཚོ་གི་ད་ཅིག་ག་ལ་གསར་འགོད་གསལ་བསྒྲགས་འགྲོ་བྱས་མེད་ན་ཡང་ད་བྱས་མེད་ན་གང་ལྟར་ད་ལན་དེའི་ཚོགས་འདུ་ཁྲིད་ནས་ཁོང་ཚོ་གི་ཏིས་གལ་ཆེ་བོ་ཞིག་ག་ལ་འདུག་ལབ་ན། ད་འདི་ད་ལྟ་ང་ཚོ་ཡུཀ་རེན་གྱི་དེ་རེད་ཛེ་ལན་སི་ཀི་གི་ནས་དེ་འདྲ་གི་ད་ཞི་བའི་དོན་ཚན་10ནང་བསྟན་རྒྱུ་དེ་རེད། ཡུཀ་རེན་གྱི་ད་གང་ལྟར་ས་མཚམས་དང་ཡང་མིན་ན་ཡུཀ་རེན་གྱི་དེ་རེད་རང་བཙན་གྱི་ས་མཚམས་ལ་དེ་འདྲ་གི་ད་བརྩི་སྲུང་བྱེད་དགོས་ལབ་མཁན་དེ་འདྲ་གི་ཁ་སང་ད་ཆ་རྐྱེན་དེ་འདུག་བ། འོ་དེ་ཆ་རྐྱེན་དེ་ག་ལ་ཚང་མ་ཡིས་དེ་རེད་རྒྱབ་སྐྱོར་ཡོད་པའི་དེ་རེད་གང་ལྟར་རྣམ་འགྱུར་བཟོ་འདྲ་ཅིག་གང་ལྟར་ཅིག་བསྟན་ཡོད་པའི་བཟོ་དེ་འདྲ་ཅིག་གང་ལྟར་ད་ད་ལན་ཚོགས་འདུ་བརྒྱུད་ནས་ད་མཐོང་བའི་ར་བ་ཅིག་ཆགས་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ག་རེ་ཡིན་ན་མ་དེ་ད་ང་ཚོ་ག་རེ་ཟེར་ན་དེ། ད་ག་རེ་ཟེར་དེ། ད་ངས་དེ་ད་དེ་གི་ཚོགས་འདུ་དང་འབྲེལ་བའི་ཐོག་ད་རུང་ད་ལྟ་ང་ཚོ་གལ་ཆེ་བ་ད་ལྟ་མ་གསར་འགོད་གསལ་བསྒྲགས་ག་རེ་ག་རེ་བྱས་མིན་ད་ང་ཚོ་དེ་རིང་དགོང་དག་ཏུ་ཕལ་ཆེར་དེ་ཚོ་སྐོར་ལ་དེ་དེ་ང་ཚོ་ལྟ་ཡ་ར་བ་ཅིག་ཆགས་བསྡད་འདུག་བ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ལྟ་ང་ཚོ་ར་ཤི་ཡ་ནས་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་ལྟ་ང་ཚོ་ད་ལྟ་དེ་ད་ལྟ་ཁ་སང་ཐོག་ལ་ད་ཚོ་སྤྱི་ཟླ་7པ་གི་ཚེས་26གི་ཉིན་དེ་ལ་ད་ལྟ་ང་ཚོ་ཨ་ཧྥེ་རི་ཀ་གི་ལུང་པ་ནེ་ཇར་གི་ནང་ལ་དེ་འདྲ་གང་ལྟར་དམག་མི་གི་དེར་གཞུང་ཟིང་མེད་ར་བྱུང་སོང་བ། འོ་ད་དེའི་སྐོར་ལ་ཅིག་ཆགས་ཡོད་རེད་བ། ད་དེའི་སྐོར་ལ་ཅིག་ད་ད་ལྟ་ང་རིང་པོ་དེར་གས་བཤད་མེད་རེད་བ། ད་དེའི་སྐོར་ལ་ང་དེ་རིང་འདི་ལ་ཐུང་ཐུང་བཤད་གི་གནད་འགག་ག་འདུག་ལབ་ན། ད་དེ་དེ་རིང་ད་ལྟ་ང་ཚོ་ཉི་མ་དང་མ་སོང་དེ་རིང་མཐའ་མ་ཆགས་དེར་གཟའ་ཉི་མ་དེ་རེད་བ། ད་དེ་ག་རེ་མཐའ་མ་ཆགས་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ནེ་ཇར་ནང་ལ་དེ་རིང་དམག་མི་གཞུང་ས་རེ་གཞུང་ཟིན་ས་རེ་རྗེས་ལ་ད་ལྟ་ཨ་ཧྥེ་རི་ཀ་ནུབ་ཕྱོགས་ལ་ཡོད་རྒྱུ་དེ་རིང་རྒྱལ་ཁབ་15ཟེར་མཁན་ནས་ད་ལྟ་ནེ་ཇར་ལ་ནེ་ཇར་གྱི་དམག་མི་ལ་ཉེན་བརྡ་ཞེ་པོ་ཞིག་བཏང་སོང་། གང་ལྟར་ད་བདུན་ཕྲག་གཅིག་གི་ནང་ལ་ཁྱེད་ཚོ་ངོས་ནས་དམག་མི་གཞུང་དེ་ག་ཚོད་དམངས་གཙོ་གི་གཞུང་དེ་ཡར་འགོ་ནས་མ་སྐྱེལ་བ་ཡིན་ན་ཨ་ནི་དམག་གི་ཐོག་ནས་གང་ལྟར་ད། གང་ལྟར་ཕེ་ད་གང་ལྟར་ཁོ་ཚོ་གི་ཐེ་ཇུས་སོགས་བྱེད་ཀྱི་ན་ནི་དེ་རིགས་ཀྱི་སྡིགས་ར་ཞིག་གང་ལྟར་སྤྲད་སོང་ང་། ཨ་ནི་དེ་སྡིགས་ར་སྤྲད་མ་ཚད་ད་དེ་སྡིགས་ར་དེ་ནང་ལ་གང་ལྟར་དེ་ཡིན་དང་དེ་གང་ལྟར་ཕེ་དེ་ཚེ་ཡི་གང་ལྟར་ད་ང་ཚོ་ཚད་བཀག་ཏུ་སྤྲད་སོང་། དཔེར་ན་ད་བདུན་ཕྲག་གཅིག་ནང་རུ་བ། འོ་དེ་བདུན་ཕྲག་དེ་ད་དེ་རིང་རྫོགས་ཀྱི་ཡོད། ད་དེ་རིང་གཟའ་ཉི་མ་རུ་བ། འོ་དེ་འདྲ་སོང་ཙང་ད་དེ་རིང་འདུག་བ། ད་དམག་ཤོར་རེ་གི་ཉེན་ཁ་སླེབས་ཡོད་རུ་བ། ཨ་ནི་དེ་དམག་ཤོར་རེ་ཉེན་ཁ་སླེབས་དོ་དོ་ངས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་དེ་ད་དེ་ག་རེ་ཟ་ཕ་ཇོ་དེ་ལ་ད་ཉེན་བརྡ་བཏང་ཉེ་དེ་རེད། ཨི་ཀོ་ཝ་ལབ་ཉེ་ཚོགས་པ་དེའི་ངོས་ནས་ད་གང་ལྟར་མདང་དགོང་དུ་བས་དེ། མཐའ་མའི་ཐག་གཅོད་བྱས་ཚར། ག་རེ་མཐའ་མའི་ཐག་གཅོད་བྱས་ལབ་ན་ད་དམག་རྒྱག་ག་ཡིན་པའི་མཐའ་མའི་ཐག་གཅོད་བྱས། ད་དུང་ཆ་ནི་གལ་སྲིད་ཁོང་ཚོ་གིས་ད་གང་ལྟར་ད་དེ་རིང་གཟའ་ཉི་མ་ཚོ་ལ་གང་ལྟར་ད་ནི་ཇར་གྱི་དམག་མི་ཁྱེར་ནས་གང་ལྟར་འདི་གི་ཚོགས་པ་དེ་གི་ཆ་རྐྱེན་དེ་ཚོ་ཁས་ལེན་མ་བྱས་པ་ན་ད་དམག་ག་འདྲ་སེ་རྒྱག་དགོས་འདུག་ཨ་ནི་ཕྱོགས་ག་ནས་བཙན་འཛུལ་བྱེད་འོ་དེ་གང་ལ་ཁོང་ཚོ་དང་པོ་དང་མཐའ་མའི་ཐག་གཅོད་དེ་བྱས་ཚར་བ། འོ་དེ་འདྲ་སོང་ཙང་ད་དེ་རིང་དུ་ཡང་དམག་ཆུང་ཆུང་ཤོར་རེད། ད་ཉེན་ཁ་ཅིག་གང་ལྟར་ཅིག་སླེབས་རོགས་བྱེད་འདུག་བ། ད་ཡིན་ན་ཤོར་གི་མེད་དེ་ང་ཚོ་ད་ད་ལྟ་རྗེས་ལ་ལྟ་ཡ་རོགས་བྱེད་འདུག་བ། ད་སྤྱིར་བཏང་ད་ལྟ་ང་ཚོ་ཕྱོགས་གཉིས་ཀ་ནས་ལྟ་བ་ན་ཤོར་ཡ་གི་ཉེན་ཁ་ཞིག་ད་འདུག་ད་ལྟ་དཔེར་ན་ད་ནི་ཇར་གྱི་དེར་དམག་མི་ངོས་ནས་རྩ་བ་ཉིད་ནས་གོ་དགོས་ཀྱི་མེད་ད་ལྟ་བ་ཡིན་ན་རེད། ཡང་མིན་ད་ལྟ་ཕར་ཕྱོགས་ཀྱི་ཚོགས་པ་དེ་བསྟན་འཇོག་ཆ་རྐྱེན་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཀྱི་མི་འདུག་དེ་འདྲའི་གང་ལྟར་ཕའི་རྣམ་འགྱུར་ཅིག་གང་ལྟར་བསྟན་གྱི་རེད་བ། ཨ་ནི་དེ་རྣམ་འགྱུར་བསྟན་པ་ཙམ་མ་ཟད་ཨ་ནི་ད་ལྟ་ནི་ཇར་གྱི་དམག་མི་ལ་རྒྱབ་སྐྱོར་བྱེད་མཁན་ཡང་ད་ལྟ་ནི་ཇར་གྱི་ཁྱིམ་མཚེས་རྒྱལ་ཁབ་ད་ལྟ་མ་ལི་དང་ད་ལྟ་བུ་ཀི་ནི་ཧྥ་སོ་ལ་ཉེ་དུ་ཚོ་ཡང་རྒྱབ་སྐྱོར་བྱེད་ཡིན་པའི་སྐད་ཆ་བཤད་རེད་བ། ཨ་ནི་དེ་གི་འདུག་ཉེ་ན་ད་ལྟ་ར་ཤི་ཡ་དམག་མི་ཚོགས་པ་གཞན་ཚོ་ཝེག་ནར་ཡང་ཁོ་ཚོ་རྒྱབ་སྐྱོར་བྱེད་ལ་ཡོང་སྲིད་ཀྱི་རེད། ད་ག་རེ་ཟེར་ན་ད་ལྟ་དེ་ཁ་སང་དུ་ད་ལྟ་ནི་ཇར་གྱི་དམག་མི་ངོས་ནས་དེ་འདྲའི་ད་ང་ཚོ་དམངས་གཙོ་གཞུང་དེ་མགོ་རྟིང་སློག་ཡི་སྐབས་སུ་དེའི་སྐབས་སུ་ད་ལྟ་ནི་ཇར་གྱི་དམག་མི་ངོས་ནས་གང་ལྟར་ད་གཞུང་མགོ་རྟིང་སློག་ཡི་སྐབས་སུ་རོགས་པ་འགྲོ་དགོས་ཡ་བྱེད་དུས་གང་ལྟར་ཝེག་ནར་གྱི་དེ་རིང་དམག་མི་ལ་འབྲེལ་བ་བྱས་ཡོད་དེ་གནས་ཚུལ་ད་ལྟའི་ཆ་ལ་དེ་གི་ད་དེ་ག་རེ་ཟེར་ན་ད་ལྟ་ཝེག་ནར་གྱི་དམག་མི་ད་ལྟ་ནི་ཇར་གྱི་དེར་ཁྱིམ་མཚེས་རྒྱལ་ཁབ་ད་ལྟ་མ་ལི་ནང་ལ་ཡར་རུ་བ། འོ་དེའི་འདི་ལ་ད་ལྟ་འདི་དམག་དཔོན་འདི་འགྲོ་བྱས་གང་ལྟར་སྐད་ཆ་བཤད་ཡོད་གནས་ཚུལ་ཐོན་གྱི་རུ་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་ད་ལྟའི་ཆ་ལ་གང་ལྟར་གནས་ཚུལ་ཡང་དེ་ཛ་དྲག་པོ་ཛ་དྲག་པོ་རེ་ཡོང་བ་ཡི་དེ་རིགས་ད་ཉེན་ཁ་སོགས་ཅིག་ཡོང་གི་འདུག་བ། ད་ཡིན་ན་དེ་གང་འདྲ་འགྲོ་ཡོང་མིན་ད་ང་ཚོ་དེ་རིང་དགོང་དག་ཡང་མར་སང་ཉིན་ནང་སུ་ལྟ་ཡ་ར་རུ་ཅིག་ཆགས་བསྡད་འདུག་བ། ལགས་སོ། ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་ནི་ཇར་གྱི་དེ་རིང་གང་ལྟར་ནང་ལ་དེ་རིང་དམག་མི་གཞུང་ཟིན་མི་དང་འབྲེལ་བ་ཅིག་དགོས་ད་དེ་རིང་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བཞིན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་ད་གནད་དོན་གསུམ་པ་དེ་ག་རེ་སྐོར་ལ་བྱས་ལ་ན་ད་དེ་ད་ལྟ་མདང་དགོང་ད་ལྟ་ང་ཚོ་ད་སྤྱི་ཟླ་8པ་གི་ཚེས་5ཚོའི་ནང་ལ་ད་ལྟ་ང་ཚོ་པ་ཀི་སི་ཐན་གྱི་ད་ལྟ་སྲིད་བློན་ཟུར་པ་ད་ལྟ་ཨིམ་རན་ཁཱན་དེ་ཨ་ནི་མགོ་ནས་ད་ལྟ་ད་མགོ་ལ་འགྲིག་མ་སོང་། ད་གང་ལྟར་ཁོ་ད་ག་རེ་ཟེར་དེ་ལོ་3བཙོན་ཁང་ལ་བཅུག་ཡས་མི་དེ་རིང་གང་ལྟར་ད་གནས་ཚུལ་ཞིག་མདང་དགོང་དུ་ཐོན་དེ་བ། འོ་ད་དེའི་སྐོར་ལ་ཡང་ཐུང་ཐུང་བཤད་ཅིག་ཆགས་བསྡད་འདུག་བ། ད་དེ་ཡང་སྤྱིར་བཏང་ད་ལྟ་ང་ཚོ་ག་རེ་ཟེར་ད་དེ་པ་ཀི་སི་ཐན་གྱི་ནང་ལ་དེ་འདྲ་གི་ད་ང་ཚོ་ད་ལྟ་སྲིད་བློན་ཟུར་པ་ཨིམ་རན་ཁཱན་ལ་དཀའ་ངལ་བཟོ་ར་འཕྲད་ཡས་ཡིན་ནའང་རེད། ཡང་མིན་ན་ཨིམ་རན་ཁཱན་བཙོན་ཁང་ལ་བཅུག་ཡས་བཟོ་ར་དང་ཡང་མིན་ན་ཨིམ་རན་ཁཱན་ལ་དེ་འདྲ་གི་ད་ཁ་ལོ་ད་ང་ཚོ་ཁྲིམས་དང་འགལ་བའི་ད་ཉེས་འཛུགས་བྱས་རོགས་ད་ལྟ་ཁ་སང་ཟླ་བ་གཅིག་གཉིས་ཀྱི་གང་ལྟར་བྱུང་ཡོད་རེད་བ། ད་དེ་ཡང་དཔེར་ན་ཁ་སང་དུ་ད་ཨིམ་རན་ཁཱན་གྱི་ངོས་ནས་གང་ལྟར་ད་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་བྱས་ཡོད་པའི་དེ་ག་ལ་རྦད་དེ་ད་ལྟ་པ་ཀི་སི་ཐན་གྱི་དེར་ད་ང་ཚོ་ཁྲིམས་ཁང་ལ་ཡང་ཁོ་ཚོའི་ངོས་ནས་རྦད་དེ་ད་ཉེས་པ་100དེར་བཀག་བཞག་ད་ད་དུང་ཚེ་ཨིམ་རན་ཁཱན་གྱིས་རྦད་དེ་ཁྲིམས་དང་འགལ་བའི་ལས་ཀ་ཐེངས་100དེར་བྱས་ཤིང་ལ་དེ་རེད་བ། ཨ་ནི་དེ་ནས་མང་ཆེ་བ་དེ་ལྐོག་ཟ་རུལ་སུངས་དང་འབྲེལ་བ་ཡོད་དེ་རེད། གང་ལྟར་ད་ཉེས་འཛུགས་ཞེ་པོ་ཅིག་གང་ལྟར་ཁོ་ལ་བྱས་ཡོད་བ། ཨ་ནི་དེ་ཉེས་འཛུགས་བྱས་པ་ནང་ལྟར་གྱི་ད་མདང་དགོང་དུ་ད་ཁོ་མགོ་ནས་ལོ་3བཙོན་ཁང་བཅུག་ཡས་དེ་ཡང་ད་གང་ལྟར་ཁོ་ཡི་ལྐོག་ཟ་རུལ་སུངས་ཤུགས་ཆེ་བོ་བྱས་བྱས་རེད་བ། ཨ་ནི་ད་དེ་ཡང་ད་ལྟ་ང་ཚོ་ཨ་རི་གི་ཌོ་ལར་ད་ལྟ་ཕལ་ཆེར་ས་ཡ་བའི་300ག་ཚོད་འདྲ་ཅིག་ཁོ་ཨིམ་རན་ཁཱན་གྱིས་གང་ལྟར་ད་ལྐོག་ཟ་རུལ་སུངས་བྱས་བྱས་རེད་བ། འོ་དེ་བྱས་པ་བརྟེན་བྱས་ཨ་ནི་ཁོ་བཙོན་ཁང་བླུགས་ཡིན་ལ་རེད་བ། ད་སྤྱིར་བཏང་ད་ལྟ་འདི་ག་རེ་ཟེར་ཨིམ་རན་ཁཱན་ལ་དེ་འདྲ་གི་ད་ང་ཚོ་ག་རེ་ང་ཚོ་ད་ཉེས་འཛུགས་ཀྱི་བཟོ་འདྲ་ཡིན་ནའང་རེད། ཡང་མིན་ན་དེ་རིགས་གང་ལྟར་ད་ལྐོག་ཟ་རུལ་སུངས་ཀྱི་མིང་སོགས་བཏགས་ཡ་དེ་ཡིན་ན་ངའི་གནས་ཚུལ་དེ་རྒྱབ་ལོགས་ལ་ཡང་ཆབ་སྲིད་ཀྱི་དེ་རིགས་ད་གཡོ་ཇུས་ཤུགས་ཆེ་བོ་ཡོད། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་ལྟའི་ཆར་ཨིམ་རན་ཁཱན་གྱི་ངོས་ནས་པ་ཀི་སི་ཐན་གྱི་དམག་མི་ནས་ཞེ་དྲག་ཞེ་དྲག་བརྩི་གི་ཡོད་མ་རེད་བ། ད་དེ་ཡང་ད་པ་ཀི་སི་ཐན་གྱི་ལོ་རྒྱུས་ནང་ལྟ་བ་ཡིན་ན་ད་ཨིམ་རན་ཁཱན་ནི་ཏོག་ཙམ་གལ་ཆེ་བོ་ཤོས་རེད། གང་ལྟར་དམག་མི་ལ་ངོ་རྒོལ་ཤུགས་ཆེ་བོ་བྱེད་མཁན་ཨ་ནི་དམིགས་སུ་བཀར་ཏེ་ད་ལྟ་དམག་མི་གི་ངོས་ནས་ད་ལྟ་པ་ཀི་སི་ཐན་ནང་སྟངས་འཛིན་ཤུགས་ཆེ་བོ་བྱེད་རེད་བ། འོ་དེ་ལ་གང་ལྟར་ཕར་རྒོལ་ལན་ཤུགས་ཆེ་བོ་སྤྲད་མཁན་དེ་འདྲ་གི་སྲིད་བློན་འདྲ་བོ་ཅིག་ཁོ་རང་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམག་མི་དགའ་ཡི་མེད་པ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་དམག་མི་གིས་ཏག་ཏག་བཟོ་ཡ། ད་དེ་ཡང་རྡོག་རྡོག་བཤད་ན་ད་ལྟ་པ་ཀི་སི་ཐན་ལབ་མཁན་གཞུང་དེ་སྤྱིར་བཏང་གི་དམངས་གཙོ་གི་གཞུང་རེད། དེ་ཡིན་ན་དེ་གང་ལྟར་མང་ཆེ་བ་དེ་གང་ལྟར་དམག་མི་གིས་གང་ལྟར་སྟངས་འཛིན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་པ་ཀི་སི་ཐན་ནང་ལ་སྲིད་བློན་སྲིད་འཛིན་སུ་ཅིག་སླེབས་པ་ན་དེ་གིས་གང་ལྟར་དམག་མི་གིས་དེ་རིགས་ཀྱི་ད་ཁྲིམས་དབང་ཆ་ལ་བརྩི་གི་མེད་ན་ཨ་ནི་དམག་མི་གིས་ཏག་ཏག་བཟོ་ཡ་ཡིན་པ་གསལ་པོ་གསལ་རྐྱང་། ད་དེ་སྔོན་མ་ལོ་རྒྱུས་ནང་མང་པོ་ཏག་ཏག་བཟོས་ཚར་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆ་ལ་གང་ལྟར་དམག་མི་གིས་ཏག་ཏག་བཟོ་ཡ་གསལ་པོ་གསལ་རྐྱང་བྱས་རེད་བ། ཨ་ནི་དེ་མཉམ་དུ་ད་ད་ལན་དེ་ལ་ཨིམ་རན་ཁཱན་དེ་དམག་མི་ཙམ་མ་ཡིན་པ་ཨ་ནི་ཁ་སང་དུ་ཁོ་ཡིས་ད་ད་ཨ་རི་དང་དེ་ད་ནུབ་ཕྱོགས་རྒྱལ་ཁབ་མ་དགའ་བའི་རྣམ་འགྱུར་མང་པོ་བསྟན་རེད། དམིགས་སུ་བཀར་ཏེ་ད་ཨ་རི་ལ་རྦད་དེ་ཞེ་པོ་ཅིག་མ་དགའ་རྣམ་འགྱུར་བསྟན་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ལས་སླ་པོ་བཞག་གི་མ་རེད་བ། འོ་དེ་འདྲའི་གནས་སྟངས་ཅིག་ལ་གཞིགས་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཨིམ་རན་ཁཱན་དེ་ད་བཙོན་ཁང་ནང་བཅུག་ཡ་ར་ཆགས་ཀྱི་འདུག་བ། ཨ་ནི་དེ་བཅུག་པ་ལ་དེ་ཅིག་ད་མདང་དགོང་ད་ཨིམ་རན་ཁཱན་ལ་རྒྱབ་སྐྱོར་བྱེད་མཁན་འདུག་སྐད་འབོད་ཤུགས་ཆེ་བོ་རྒྱག་ག་གང་ལྟར་ཁོ་ཚོ་གི་ངོ་རྒོལ་ཞེ་པོ་ར་བྱས་བྱས་འདུག་བ། ད་ངོ་རྒོལ་བྱས་པ་ནང་ལྟར་གྱི་ད་ཡང་ཕའི་ཨིམ་རན་ཁཱན་ལ་དེ་འདྲ་གི་ད་གུ་ཡངས་སོགས་ཡོང་གི་ཡིན་ནམ་ད་ང་ཚོ་རྗེས་ལ་ལྟ་ཡ་ར་བྱས་འདུག་བ། ད་དེ་ད་ད་གང་ལྟར་ཁག་པོ་བཟོ་ར་ཅིག་གང་ལྟར་ཆགས་ཀྱི་འདུག་བ། ད་ད་ལྟ་ངས་ལ་བཤད་པ་ནང་ལྟར་གྱི་གང་ལྟར་དམག་མི་ལ་ངོ་རྒོལ་བྱས་ན་དམག་མི་གིས་ཏག་ཏག་བཟོས་མེད་ད་ད་གང་ལྟར་ཕའི་འགྲོ་སྟངས་འདྲ་བོ་ཅིག་ཆགས་བསྡད་འདུག་བ། འོ་ད་སོང་ད་གང་ལྟར་ག་རེ་ཡིན་ན་གང་ལྟར་མདང་དགོང་དུ་ཡང་དེ་འདྲ་གི་གནས་ཚུལ་འདྲ་ཡོང་བའི་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་ནང་སེང་དེར་གནས་ཚུལ་གལ་ཆེ་བོ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་གི་བརྙན་ཐུང་བཟོ་གི་བཟོ་བཞིན་ཚང་མས་གཟིགས་རོགས་བྱེད་ལེ། ལགས་སོ། ཨ་ནི་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་། ཐུགས་རྗེ་གནང་།